ཨོ་ད་དེ་རིང་ཡང་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་མཛའ་བརྩེའི་འཚམས་འདྲི་དང་འབྲེལ་ནས། ད་གང་ལྟར་ཉེ་བའི་ཆར་ལ་ད་ལྟ་ང་རང་ཚོ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་གིས་ད་ལྟ་ལྡི་ལི་ལ་མར་འགྲོ་བྱས་རྒྱ་གར་གནད་ཡོད་མི་སྣ་འདི་འདྲའི་ཁ་ཤས་ཅིག་ད་མཇལ་འཕྲད་བྱས་བྱས། ཨ་ནི་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་རྒྱ་གར་ལ་ཞབས་སོར་འཁོད་ཡས་ཀྱི་ཆེད་དུ། རྒྱ་གར་གཞུང་དང་ཀརྨ་པ་བར་ལ་ཨ་ནི་ཁོ་རང་གི་འབྲེལ་གཏུག་དང་མ་སོང་ན་བྱེད་ཀྱི་ཡིན་མདོག་མདོག་འདྲ་བོ་བྱས་ནས་སྐད་ཆ་བཤད་བསྡད་ཤག་དེ་ཡིན་པ་ཡིན་དུས་ཙམ་པ་ལ་ཨ་ནི་དཔལ་རྒྱལ་བ་ཀརྨ་པ་དང་ཨ་ནི་འདི་གི་དེ་ནི་ཞབས་ཕྱི་རྣམ་པ་ཚང་མ་ལོ་ལ་ཞུ་ཡས་ལ། ཨ་ནི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་འདི་ཁྲམ་པ་ག་ཚོད་ཡོད་མེད་དེ་རྣམ་པ་ཚང་མས་ཀྱིས་མཁྱེན་གྱི་རེད་བསམ་གྱི་འདུག་རེད་བ། ཡིན་པ་ཡིན་ན་ཡང་ད་ཁོ་རང་གི་འདི་མིང་འདི་བེད་སྤྱོད་བྱས་ནས་ཨ་ནི་དེ་ཀརྨ་པ་རིན་པོ་ཆེ་དང་ཨ་ནི་ཞབས་ཕྱི་རྣམ་པ་ཚོ་གིས་དོ་སྣང་མཛད་དགོས་ཡས་གཅིག་ག་རེ་ཡོད་རེད་ལབ་པ་ཡིན་ན། ཨ་ནི་ཁོ་རང་མི་ཁྲམ་པ་ག་ཚོད་ཡོད་མེད། ཨ་ནི་རྗེས་མ་ཕན་ཐོགས་ཡས་ཀྱི་ཚབ་ལ་ཨ་ནི་གནོད་སྐྱེལ་ཡས་ཀྱི་དོགས་གཞི་ཆེན་པོ་ཅིག་ཡོད་བསྡད་པ་ཅིག་ཏན་ཏན་རེད་བསམ་གྱི་ཡོད་རེད་བ། དེ་ཡིན་པ་ཡིན་དུས་ཨ་ནི་གཟབ་གཟབ་གནང་རོགས་བྱེད་ཞུ་ཡས་གཅིག་འདི་ཡིན། རྒྱལ་བ་ཀརྨ་པ་རིན་པོ་ཆེ་འདྲ་བོ་ཅིག་ཡིན་པ་ཡིན་ན། ད་ཅིག་གི་ད་ལྟ་ང་རང་ཚོ་གི་ཕྱི་རྒྱལ་གྱི་ད་ནི་ལག་ཁྱེར་རྣམ་པར་དག་པ་ཅིག་བསྣམས་བྱས། ཨ་ནི་མ་འོངས་པ་ལ་ཨ་ནི་རྒྱ་གར་དང་འཛམ་བུ་གླིང་ག་བ་ལ་ཕེབས་པ་ཡིན་ན་ཡང་ཨ་ནི་དཀའ་ངལ་མེད་པ་འདི་འདྲའི་ཅིག་གི་སྒང་ནས་ཕེབས་ཐུབ་ན་མ་གཏོགས། ཨ་ནི་ཅིག་གི་ད་ལྟ་བདམས་ཐོན་སྲིད་སྐྱོང་གི་སྐད་ཆ་འདྲ་བོ་ཅིག་ཉན་བྱས་འདི་འདྲས་བྱས་བསྡད་པ་ཡིན་ན། ཨ་ནི་རྗེས་མ་ག་པར་སླེབས་ཀྱི་ཡོད་མེད་འདི་ཡང་ཨ་ནི་ང་རང་ཚོ་གིས་ཤེས་ཁག་པོ་ཅིག་རེད་བསམ་བསམ་འདྲ་བོ་ཅིག་མི་འདི་གིས་ཕུང་མི་ཡོང་བསམ་བསམ་འདྲ་བོ་ཅིག་ཚོར་སྣང་ཅིག་བྱུང་སོང་ཞུ་ཡས་གཅིག་འདི་ཡིན། འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་རང་གིས་ད་ཉེ་བའི་ཆར་ལ་གཞན་པ་གཅིག་འདི་ཨ་ནི་ད་ལྟ་ས་གནས་ཁག་གི་དོན་གཅོད་ཆ་ཚང་ཁ་སང་ཉེ་བའི་ཆར་ལ་རྡ་རམ་ས་ལ་ལ་ཡ་སྐོང་ཚོགས་ཅིག་བྱས། ཨ་ནི་འདིའི་སྐབས་ལ་ཡ་ཞལ་ལག་བཏང་གི་ཡིན་ཟེར་ལབ་ནས་སྤྱི་འཐུས་ཚོགས་གཙོ་དང་ཨ་ནི་རྣམ་པ་ཚང་མ་གདན་འདྲེན་ཞུས་བྱས། དེ་ནས་ཡ་གི་ལ་མཛད་སྒོ་འདིའི་སྐབས་ལ་ཡ་ཨ་ནི་ད་ལྟ་ཁྲིམས་བཙོན་བྱས་བསྡད་མཁན་དྭགས་པོ་བསོད་ནམས་ནོར་བུ་ཟེར་འོ་འདི་ལ་ཞལ་ལག་བཏང་བྱས། ཨ་ནི་འདི་ཁོ་ཁུངས་འཁྱོལ་བ་འདྲ་བོ་ཅིག་གི་རྣམ་པ་འདྲ་བོ་ཞིག་སྟོན་བྱས། ད་གང་ལྟར་ཚང་མ་མགོ་སྐོར་བཏང་བྱས་ཁོ་གི་འགྲོ་བསྡད་པ་འདི་ཡང་ཨ་ནི་བོད་ཕྱི་ནང་གཉིས་ལ་ཡོད་པའི་བོད་མི་ཚང་མ་ལ་ཨ་ནི་རྨ་ཁ་ཆེན་པོ་ཅིག་བཟོས་ཡོད་རེད་བསམ་བསམ་འདྲ་བོ་ཅིག་དྲན་གྱི་འདུག་ཨ་ནི་དེ་དང་མཉམ་དུ་དེ་ནས་ད་ལྟ་ཉེ་བའི་ཆར་ལ་ད་ལྟ་ང་རང་ཚོ་བོད་པའི་གི་བརྙན་འཕྲིན་ནང་ལོགས་ལ་ཡ་ཨ་ནི་ཅིག་གི་གསར་འགྱུར་དབྱིན་ཇིའི་ཐོག་ལ་གསར་འགྱུར་འགོད་བསྡད་མཁན་དེ་ནས་ཁ་ཆེ་གི་བུ་མོ་འདི་ཨ་ནི་ཉེ་བའི་ཆར་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་མཇལ་ཁ་བཏང་བཞག་པ་འདི་ད་ང་ཚོ་ཚང་མས་ཀྱི་བརྙན་ཐུང་གཟིགས་ཡས་ཡོད་རེད། ཨ་ནི་ཡིན་ན་ཡང་འདིའི་ནང་དོན་ནང་ལོགས་ལ་འདྲ་བོ་ཅིག་ལ་བསམ་བློ་བཏང་པ་ཡིན་ན། ཨ་ནི་བདམས་ཐོན་སྲིད་སྐྱོང་གིས་ག་རེ་ཞུས་སོང་ལབ་པ་ཡིན་ན། ཨ་ནི་བུ་མོ་འདི་ད་ལྟ་བར་དུ་ཕྱག་ལས་ཡག་པོ་གནང་ཡོད་རེད། ཨ་ནི་མི་མང་ཚང་མ་གིས་དགའ་བོ་བྱེད་ཀྱི་ཡོད་རེད་དེ་འདྲ་གསུངས་སོང་། ཡིན་ན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་ལ་བཀའ་ལན་གང་ཡང་མེད་པ་བྱས་ནས། ཨ་ནི་གང་ལྟར་ཀྱང་བུ་མོ་དེ་ལ་ཨ་ནི་ཁ་ཆེ་དང་བོད་ཀྱི་བར་ལ་ཡ་སྔ་མོ་ནས་འབྲེལ་བ་ག་འདྲ་ཡོད་མེད་འདིའི་སྒང་ལ་བཀའ་སློབ་ཞིབ་ཞིབ་ཕྲ་བ་ཅིག་གནང་ཡོད་པ་དེ་རྣམ་པ་ཚང་མས་ཀྱིས་གཟིགས་ཡས་ཡོད་པ་འདུག་སེ་རེད། ཡིན་པ་ཡིན་ན་ཡང་ཁོ་རང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དེ་ནས་ཉེ་བའི་ཆར་ལ་བཀའ་བློན་རྣམ་པ་གསུམ་བསྐོས་ཡོད་རེད་བ། ད་འདི་མཇལ་ཁ་རག་ཡས་ཀྱི་ཆེད་དུ་ཨ་ནི་བུ་མོ་འདི་མིང་འཁྱེར་བྱས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དབུ་སྐོར་བཏང་བྱས་ཨ་ནི་མཇལ་ཁ་ཞུས་བཞག་པ་འདྲ་བོ་ཅིག་མ་གཏོགས་ཅིག་གིས་ཨ་ནི་ཁོ་རང་གསུམ་ཐད་ཀར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་བློན་གསུམ་དེ་མཇལ་ཁ་ཞུ་གི་ཡིན་ལབ་པ་ཡིན་ན་མཇལ་ཁ་གནང་གི་མེད་པ་འདི་ཡང་ཁོ་རང་གིས་ཧ་གོ་བྱས་ཁོས་གིས་འདི་ཆབ་སྲིད་བཙལ་ཡོད་ས་རེད་བསམ་ས་འདྲ་བོ་ཅིག་ཚོར་སྣང་ཅིག་འདི་ཡོད་ཞུ་ཡས་ཡིན། དེ་ནས་ཉེ་བའི་ཆར་ལ་ང་རང་ཚོ་ཕྱི་རྒྱལ་ལ་བྷ་སི་ཀེཊ་བོལ་རྩེད་མཁན་སྐད་གྲགས་ཆེན་པོ་ཅིག་གིས་ད་གང་ལྟར་བོད་དོན་སྐོར་ལ་ཨ་ནི་ཅིག་གི་འཛམ་བུ་གླིང་ལ་ཡ་ཨ་ནི་དྲིལ་བསྒྲགས་དང་མ་སོང་ན་ཤུགས་ཆེན་པོ་ཅིག་འགྲོ་བསྡད་པ་དེ་ལ་ཡ་ཨ་ནི་བདམས་ཐོན་སྲིད་སྐྱོང་གིས་ཐུགས་རྗེ་ཆེ་ལབ་ནས་ལབ་མ་ཐུབ་ཡས་འདི་ཡང་རྒྱ་ནག་ལ་བསྟུན་མཁས་བྱེད་ཡས་ཀྱི་ཆེད་དུ་རང་ཨ་ནི་ཁོ་རང་གི་བསམ་བློ་འདི་བཏང་གི་མེད་འགྲོ་བསམ་ནས་ད་མི་མང་པོ་ཅིག་ལ་ཡ་ཨ་ནི་ཅིག་གི་དོགས་པ་འདི་སླེབས་བསྡད་ཀྱི་ཡོད་རེད། བྱས་ཙང་ཨ་ནི་རྣམ་པ་ཚང་མས་ཀྱི་ད་གང་ལྟར་ད་ལྟ་བདམས་ཐོན་སྲིད་སྐྱོང་གི་རྒྱལ་སྤྱིའི་སྒང་ལ་གནས་ཚུལ་སྤེལ་ཕར་བཞག་ནས་རྡ་རམ་ས་ལ་ནང་ལོགས་ལ་ཁོ་རང་གི་ཕྱོགས་གཏོགས་རང་ཚུར་རུག་ཡས་རང་གི་འབད་བརྩོན་བྱེད་བསྡད་འདི་མ་འོངས་པ་ལ་ཁོ་རང་འོས་རག་ཡས་ཀྱི་ཆེད་དུ་རང་གི་ཨ་ནི་འདི་རེད་ཤག་ཞུ་ཡས་ཡིན། ཨ་ནི་རྣམ་པ་ཚང་མ་ལ་ཚེ་རིང་བོད་རྒྱལ་ལོ།